བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ལོ་རྒྱུས་ཁྲོད་ཀྱི་བརྗེད་དཀའ་བའི་བོད་མིའི་གསུམ་བཅུའི་དུས་དྲན་ཐེངས་57པ་དེ་སྲུང་བརྩི་ཞུས་གནང་བ་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གི་འགོ་ཁྲིད་ཚོས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱུ་མཚན་མཐོང་བའི་ཐོག་ནས་བོད་རྒྱ་གྲོས་མོལ་བྱ་དགོས་པའི་འབོད་སྐུལ་ཞུས་གནང་སོང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱ་རྒྱུའི་འགན་དབང་དེ་རྒྱ་ནག་གཞུང་ལ་མེད་ཅེས་ནན་བརྗོད་གནང་སོང་། དེ་ཡང་སྤྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྟོང་ཕྲག་ལྷག་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་དང་བཙན་བཟུང་ལ་ཞི་བའི་གྱེན་ལངས་གནང་སྟེ། དེ་རིང་ལོ་ངོ་57འཁོར་བའི་དུས་སྐབས་འདིར། བོད་མི་ཚོས་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མིའི་རང་དབང་གྱེན་ལངས་ཀྱི་ཉིན་མོ་འདི་ལས་འགུལ་རྣམ་པ་འདྲ་མིན་བརྒྱུད་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་ད་རང་སྔ་དྲོ་ཆུ་ཚོད་9པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དང་། དེ་བཞིན་སེར་སྐྱ་མང་ཚོགས་སྟོང་ཕྲག་ལྷག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་འདུ་འཛོམས་ཀྱིས། རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་རྣམས་ཀྱི་སྙིང་སྟོབས་ལ་རྗེས་དྲན་དང་མྱ་ངན་གུས་འདུད་ཞུས་པའི་ཐོག་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཚོགས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་དེར། བོད་མིའི་རང་དབང་གྱེན་ལངས་ཀྱི་དུས་ཚིགས་ཁྱད་པར་བ་འདི་བརྒྱུད་ནས། ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་ཆོད་སེམས་དང་སྙིང་སྟོབས་ལ་རྗེས་དྲན་དང་གུས་འདུད་ཞུས་གནང་བ་དང་འབྲེལ་ནས། འདས་པའི་ལོ་ངོ་50ལྷག་དེའི་ནང་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ཁོར་ཡུག་དང་རིག་གཞུང་མི་རིགས་བཅས་པ་རྩ་གཏོར་བཏང་བཞིན་པའི་སྲིད་བྱུས་དེ་མུ་མཐུད་སྤེལ་བཞིན་ཡོད་པ་དང་། དེ་བཞིན་བོད་ནང་གི་བོད་མི་རྣམས་ལ་རང་དབང་མེད་པའི་ཐོག་དམ་གནོན་འོག་འཇིགས་སྣང་གིས་འཚོ་བཞིན་ཡོད་པ་སོགས་གསལ་སྟོན་གནང་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་རིགས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་པར་མུ་མཐུད་ནས་དམ་འཛིན་བྱེད་རྒྱུ་ཡིན་ཞེས་གསུངས་གནང་བ་དང་འབྲེལ་ནས། རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲེལ་བརྗོད་ལོག་པ་མ་བྱས་པར་རྒྱུ་མཚན་མཐོང་བའི་ཐོག་ནས་བོད་རྒྱ་གཉིས་བར་གྱི་དཀའ་རྙོག་སེལ་རྒྱུར་གྲོས་མོལ་བྱ་དགོས་པའི་འབོད་སྐུལ་ཞུས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་གྲོས་མོལ་བྱས་ཏེ་བོད་རྒྱ་དཀའ་རྙོག་སེལ་ཐུབ་པ་ཡོང་རྒྱུར་བཀའ་ཤག་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། བོད་མི་རིགས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་པར་མུ་མཐུད་དམ་འཛིན་བྱེད་རྒྱུ་ཡིན། རྒྱ་ནག་གཞུང་གི་དབང་འཛིན་པས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱུ་མཚན་མཐོང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མཉམ་དུ་འབྲེལ་མོལ་བྱེད་དགོས་པའི་སྐུལ་མ་ཡང་བྱ་རྒྱུ་ཡིན། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་ཀྱི་དུས་ཚིགས་དེའི་བརྒྱུད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་ངོས་འཛིན་བྱ་རྒྱུའི་འགན་དབང་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལ་ཡོད་པ་ལས་རྒྱ་ནག་གཞུང་ལ་མེད་ཅེས་ནན་པོ་གསུངས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་སྲིད་ངོས་འཛིན་བྱེད་རྒྱུ་ཡི་ལོ་རྒྱུས་བཅོས་ཏེ་ཧམ་བཤད་ཁོ་ན་བྱེད་མི་ཐད། བོད་ཀྱི་མགོན་སྐྱབས་འཕགས་མཆོག་སྤྱན་རས་གཟིགས་མི་ཡི་གཟུགས་སུ་རྣམ་པར་འཕྲུལ་བ་དེའི་ཡང་སྲིད་ཀྱི་ཐག་གཅོད་བྱེད་དབང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལ་ཡོད་པ་ལས་གཞན་སུ་ལ་ཡང་མེད། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀྱང་། དེ་རིང་གི་དུས་ཚིགས་འདི་གལ་གནད་དང་འབྲེལ་ནས། ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་སྤྱི་འཐུས་ལྷན་ཚོགས་ནས་རྗེས་དྲན་དང་། གཞིས་བཞུགས་བོད་མིའི་སྙིང་སྟོབས་ལ་གུས་འདུད་ཞུས་ཅིང་། འདས་ལོ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་རྩ་བ་ནས་ཕྱིན་མེད་པའི་ཁར། ཉེ་ཆར་དགེ་འདུན་པ་སྐལ་བཟང་དབང་འདུས་ལགས་དང་རྡོ་རྗེ་ཚེ་རིང་ལགས་གཙོས་པའི་སྤྱི་ལོ་2009ལོ་ནས་ད་བར་བོད་ཕྱི་ནང་གཉིས་སུ་བོད་མི་ཁྱོན་151ནས་རང་ལུས་མེར་སྲེག་གིས་མཚོན་པའི་རྒྱ་ནག་གཞུང་གི་དྲག་གནོན་ཞི་རྒོལ་ལ་ལས་འགུལ་བསྟུད་མར་བྱེད་བཞིན་ཡོད་པ་བཅས། བོད་ནང་གི་ཛ་དྲག་གི་གནས་སྟངས་མུ་མཐུད་ནས་གནས་བཞིན་ཡོད་པ་གསལ་སྟོན་གནང་བ་དང་འབྲེལ་ནས། ཞི་བདེ་དང་དྲང་བདེན་ལ་དགའ་བའི་མི་མང་རྣམས་ནས་སྔར་ལྷག་རྒྱབ་སྐྱོར་གནང་བའི་འབོད་སྐུལ་དང་། དེ་བཞིན་རྒྱ་ནག་གཞུང་ཕྱོགས་ངོས་ནས་རང་སྐྱོང་གི་བཅའ་ཁྲིམས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་སྤྲོད་རྒྱུ་ནི་སྐབས་དང་འཚམ་ཞིང་དུས་ལ་བབ་ཡོད་ཅེས་གསུངས་གནང་ཡོད་པ་རེད། བོད་ནང་གི་ཛ་དྲག་གནས་སྟངས་མུ་མཐུད་གནས་བཞིན་ཡོད་པས། ཞི་བདེ་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་མི་མང་བཅས་ནས་སྔར་ལྷག་རྒྱབ་སྐྱོར་མུ་མཐུད་དགོས་གལ་ཅན་ཞིག་ཆགས་ཡོད་པ་ཀུན་གྱི་ཐུགས་དབུས་སུ་འཇོག་རོགས་ཞུ་རྒྱུ་ཡིན། དེ་བཞིན་ཚོགས་གཙོ་མཆོག་གིས་ད་ལྟ་རྒྱ་ཡི་བཙོན་ཁང་ནང་དུ་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ཀྱི་རེ་འབོད་དང་དགོས་འདུན་རྣམས་བདག་སྐྱོང་ཡོང་བ་དང་། ཁོང་རྣམ་པ་མྱུར་དུ་བཙོན་འོག་ནས་ཐར་ཐབས་སུ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོར་འགན་ཡོད་པ་མ་ཟད། བཙན་བྱོལ་བོད་མི་རྣམས་ཀྱིས་གཞིས་བཞུགས་བོད་མིའི་སྙིང་སྟོབས་དང་ལྷག་བསམ་སོགས་སྙིང་ཁོང་ལ་བཅངས་ནས། རང་བཙན་དང་དབུ་མའི་ལངས་ཕྱོགས་ལ་ཐུན་མིན་གྱི་མགོ་འཁོར་ནས་མ་བསྡད་པར། གཞིས་བཞུགས་བོད་མི་ཡོངས་ཀྱི་ཁ་ཕྱོགས་མཉམ་དུ་བསྒྱུར་ཏེ། དགྲ་གཉེན་ངོ་བོ་མ་ནོར་བར་བྱ་རྒྱུ་ནི་གནད་ཀྱི་སྙིང་པོ་ཆགས་ཡོད་ཅེས་གསུངས་གནང་སོང་། གཞིས་བཞུགས་བོད་མི་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་གུས་བརྩི་དང་། བོད་བསྟན་སྲིད་སྤྱི་ཡི་ལར་ཞེན་སྙིང་བཅངས་ཀྱིས། བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་རང་བཙན་དང་དབུ་མའི་ལམ་གྱི་ལངས་ཕྱོགས་ཐུན་མིན་ལ་མགོ་འཁོར་ནས་མ་བསྡད་པར། གཞིས་བྱེས་བོད་མི་ཡོངས་ཀྱི་ཁ་ཕྱོགས་མཉམ་དུ་བསྒྱུར་ཏེ། དགྲ་གཉེན་གྱི་ངོ་བོ་མ་ནོར་བ་བྱ་དགོས་རྒྱུ་ནི་གནད་ཀྱི་སྙིང་པོ་ཆགས་ཡོད། དེ་བཞིན་ད་སྐབས་བཙན་བྱོལ་བོད་མིའི་སྲིད་སྤྱིའི་འོས་བསྡུ་ཆེན་མོའི་ལས་རིམ་འགྲོ་བཞིན་ཡོད་པ་ལྟར། སྲིད་སྤྱིའི་འོས་མི་རྣམས་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་འགོ་ཁྲིད་ལ་གདམ་རྒྱུའི་ས་བོན་ཤ་སྟག་ཡིན་པར་བརྟེན། ཕ་རོལ་པོའི་ལག་ཆར་འགྱུར་ཉེན་གྱི་ཁུངས་མེད་འཆལ་གཏམ་རིགས་སོགས་སྤེལ་མ་བསྡད་པར། ཡང་དག་པའི་དམངས་གཙོ་ལ་ཁ་ཕྱོགས་ཏེ་གདམ་བྱ་འདེམས་བྱེད་ཀྱི་ཁེ་དབང་ལོངས་སུ་སྤྱོད་དགོས་རྒྱུ་ནི་གཞི་རྩའི་ཐོབ་ཐང་གལ་ཆེ་ཞིག་ཡིན་པ་དྲན་སྐུལ་ཞུ་བཞིན་ཡོད། ད་རང་སྔ་དྲོ་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་ལ་ཡ། བཞུགས་སྒར་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་ས་གནས་བོད་མི་རྒན་གཞོན་དར་གསུམ་ནས་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་ལ་རང་དབང་དགོས་པ། དེ་བཞིན་བོད་མིའི་དྲང་བདེན་འཐབ་རྩོད་ལ་རྒྱབ་སྐྱོར་ཡོང་བ་སོགས་ཀྱི་འབོད་ཚིག་འཁོད་པའི་འཕྲེད་དར་བསྣམས་ཤིང་། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅ་རི་ས་ཚིགས་བར་ཡ་ཞི་བའི་སྐད་འབོད་ཀྱི་ལས་འགུལ་ཡང་སྤེལ་གནང་ཡོད་པ་རེད། China, China, China! China, China, China! ད་རང་སྔ་དྲོའི་གི་གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་མཛད་སྒོ་གྲུབ་པའི་རྗེས་ལ་ཡ་ཨ་ནི། ད་ལྟ་རྡ་ས་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་ལ་ཡ་མང་ཚོགས་ཚོ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀྱི་ཨ་ནི་ཀ་ཅ་རི་ས་ཚིགས་བར་ལ་ཡ། ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ་དེ་རིང་གི་གསུམ་བཅུའི་དུས་དྲན་ཐེངས་57པ་དེ་ཚོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རིང་འདིར་བཞུགས་སྒར་རྡ་རམ་ས་ལ་ཙམ་མ་ཟད་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ས་ཁུལ་ཚང་མའི་ནང་ལོགས་ལ་ཡ་དེ་རིང་གི་ཉིན་མོ་འདི་ལས་འགུལ་རྣམ་པ་འདྲ་མིན་བརྒྱུད་ནས་སྲུང་བརྩི་ཞུས་གནང་གི་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་དང་པར་པ་འཕྲིན་ལས་ལགས། ད་ག་ནང་བཞིན་གནས་ཚུལ་ཕྱོགས་སྒྲིག་ཞུ་མཁན་བསོད་ནམས་དབང་འདུས་བཅས་ཡིན། ད་རེས་དམིགས་བསལ་གྱི་སེམས་པའི་ནང་ལ་ཚོར་བ་ཆེན་པོ་བྱུང་། ནམ་རྒྱུན་དང་མི་འདྲ་བའི་མི་མང་པོ་ཞེ་པོ་ཅིག་སླེབས་ཤག་འདི་ནང་ནས་གཞོན་སྐྱེས་མང་པོ་འདུག་ང་རང་ཚོ་ད་མིའི་ལུང་པའི་ནང་ལ་བསྡད་བྱས་ད་འདི་འདྲ་སྐད་རྒྱབ་བྱས་ལོ་57ཕྱིན་པ་རེད། དེ་འདྲ་བྱས་བྱས་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བྱས་པ་ཡིན་ན། ང་ཚོ་གི་བསམ་དོན་འདི་ཉེ་བོ་ཉེ་བོ་ཡོང་གི་རེད་བསམ་པ་དྲན་གྱི། ང་རང་ད་ད་རེས་ཡོང་མཁན་ནང་ནས་མི་རྒན་པ་ཅིག་རེད་དེ་དམིགས་བསལ་གྱི་ཚོར་བ་ཆེན་པོ་ཞིག་བྱུང་། ང་ཚོ་མོན་པ་ཡང་ན་བོད་པ་དེ་ཚོ་ནི་ཆོས་དང་རིག་གཞུང་ཚང་མ་གཅིག་པུ་རེད། ང་ཚོ་ག་རེ་བྱས་ན་གཅིག་པུ་རེད། ཨ་ནི་ང་ཚོ་བོད་ལ་ཡང་ནི་རང་བཙན་མགྱོགས་པོ་ཡོང་ཡ་ཆེད་དུ་རྒྱབ་སྐྱོར་དངོས་གནས་སྙིང་ཐག་པ་ནས་རྒྱབ་སྐྱོར་ཡོད། ད་ང་ཚོ་བོད་ལ་འདི་མང་པོ་ད་རང་སྲོག་མེ་ལ་བཏང་གི་ད་འོན་ཏེ་ཕྱིན་མི་འདི་ང་ཚོ་ད་སོ་སོ་དོན་དག་ལ་ག་འདི་མ་བྱས་རང་བྱས་ར་ར་སྐད་ད་མ་རྒྱག་རང་རྒྱག་ར་ར། དེ་རིང་ཁྱེད་རང་གིས་དེ་རིང་ཉིན་མོ་འདི་བརྒྱུད་ནས་བོད་པ་ཚོ་ལ་ག་རེ་གསུང་ཡ་ཡོད། མི་དོན་དུ་ད་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་ཞུ། སྐལ་བཟང་དབང་འདུས་གྲོངས་སོང་ཡ། ད་ང་གྲོང་པ་གཅིག་པ་རེད། ཉང་རུ་རེད། ད་གི་སེམས་པ་སྐྱོ་སེ་སྐྱོ་དེ་རིང་ཞེ་པོ་ཅིག་ང་སྒོ་ཕྱེ་ཡ་དགོས་ཡིན། སྐད་འབོད་ད་ན་དེ། བོད་པ་ཚོ་ལ་ག་རེ་གསུང་ཡ་ཡོད་རེད། ད་བོད་པ་ཚོ་ལ་ད་བོད་མི་རིགས་ཆེད་དུ་གོང་ས་མཆོག་དགུང་ལོ་80ཕེབས་ཡ་དེ་བོད་པ་ཚང་མ་དང་ལྷག་བསམ་རྣམ་དག་བོད་རིགས་རྩམ་པ་ཟ་ཚད་དེ་རིགས་རུས་རུས་ཚང་མ་བཟོ་སྐད་འབོད་མང་པོ་འབུལ་སེ་འདི་ནི་དགའ་སྤྲོ་ཆེ་པོ་བྱུང་སོང་ཟེར་ཚང་མ་ཡིན། ད་ང་རའི་བརྒྱུད་ནས་ད་ང་ཚོ་ག་དུས་ཡིན་ནའི་གསུམ་བཅུའི་དུས་དྲན་ལ་ཡ་དེ་ང་ཚོ་གི་བོད་མི་ཚོ་གི་གཙོ་བོ་འགྲོ་ཡིན་དུས་ཙམ་ནས་འདིའི་ཐོག་ལ་ང་ཚོ་གི་བོད་མི་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་འདི་ལ་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཙམ་ནས་ག་དུས་ཡིན་ནའི་གསུམ་བཅུའི་དུས་དྲན་ལ་ཡ་དེ་ང་ཚོ་ག་དུས་ཡིན་ནའི་དུས་ཚོད་དེ་ག་དུས་ཡིན་ནའི་མ་ཆད་པ་བྱས་ག་དུས་ཡིན་ནའི་ང་ཚོ་གི་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་འདུག་ཟེར་ནས་འདུག་ཞུ་ཡ་ཡིན། དཔེར་ན་མང་ཚོགས་ལ་ང་ཚོ་ད་རིང་གསུམ་བཅུའི་དུས་དྲན་ད་ལོ་ངོ་57ཙམ་དེ་འདྲའི་འགྲོ་ཚར་རེད་ཟེར། ཡིན་ནའི་ད་ཁྱེད་རང་རྣམ་པ་ཚོ་སེམས་ཤུགས་མ་ཆག་ན། ང་ཚོ་བཙན་བྱོལ་ལ་བསྡད་མཁན་དེ་ཚོ་ད་ག་ནང་བཞིན་སེམས་ཤུགས་ཆག་མེད། ཁྱེད་རང་ཚོའི་རྒྱབ་ལ་ང་ཚོ་དུས་ནམ་ཡང་ཡོད་ཞུ་ཡ་ཡིན།